Hello, once again, welcome back to Orissa Hunsur Lharden channel. འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་པ་ཚོ་འཆམ་མཐུན་གནང་རོགས་གནང་། འཁྲུངས་སྐར་སླེབས་འགྲོ་འདུག་དགའ་དགའ་སྤྲོ་སྤྲོ་བྱེད། སེམས་པ་སྐྱིད་པོ་བྱེད། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ལབ་རེད་བ། འདི་གི་ནང་བཀྲ་ཤིས་པོ་བརྗོད་ན་ཕྱི་དོན་རང་བཞིན་གྱིས་འགྲུབ་ཀྱི་རེད་ཞུ་ཡ་ཡིན་ར། ད་འདི་སྔོན་མ་བོད་ཀྱི་གཏམ་དཔེ་རེད་བ། ནམ་རྒྱུན་ཁ་རྒྱུན་དུ་ཡོད་པ་བྱས། དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ག་རེ་བསྟན་ཡིན་ཟེར་ན་རེད་བ། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཞལ་ལག་ཡོད་ནས་མེད་ནས་ཅིག་ལོ་རྒན་པ་དེ་ཚོ་དགའ་བོ་ཞུ་ཡོད་རེད། འདི་ལ་ཕུག་རེད། སོས་པ་སོས་པ་རེད་བ། མཁས་པོ་ཞུ་ད་ང་ཚོ་ལ་དེ་ལ་ཕུག་རེད་བ། འདི་ལ་ཕུག་རྐང་ལྔ་ལ་སྒོར་མོ་10་10་རེད་ཤག་གྲོང་གསེབ་རྒྱ་གར་དེ་འདྲའི་བཙོང་གི་འདུག་བ། ངས་རྒྱ་གར་དེ་ལ་སྙིང་རྗེ་སོང་རེད་བ། ལ་ཕུག་ཚང་མ་སྡེབ་གཅིག་ཉོས་ཤིང་ཁོ་ལྷག་བསྡད་འདུག་བ། སྙིང་རྗེ། ཨ་ནི་ངས་ལ་ཕུག་ཅིག་བཟོ་འོ་བསམ་སོང་རེད་བ། ང་དེ་འདྲའི་མང་པོ་ད་དགོས་ཡ་མི་འདུག་ང་མི་གཅིག་འདུག་བ། ད་ལོ་མ་དེ་གས་དེ་བ་ཕྱུགས་ལ་སྤྲད། ཨ་ནི་ལ་ཕུག་དེ་གི་ལ་ཕུག་ལབ་ཀྱི་འདུག་ཁ་ཤས་ཀྱིས་སོན་ལ་ཕུག་ལབ་ཀྱི་འདུག་ཁ་ཤས་ཀྱིས་ད་ལ་ཕུག་ཉག་སྐྱོག་ལབ་ཀྱི་ལ་ཕུག་གྲང་ཚལ་ལབ་ཀྱི་རེད་བ། ངས་ཨེ་འདྲས་ཅིག་བཟོ་སྟངས་ཅིག་རྣམ་པ་ཚོ་ལ་དེ་རིང་གཟིགས་འབུལ་ཞུ་དགོས་བསམ་སོང་རེད་བ། ད་ང་འགྱིག་དམ་ཆུང་ཆུང་ཞིག་གང་བཟོས་ཡ་ཡིན། དེ་མེད་ན་དྲི་མ་མགྱོགས་པོ་རྒྱག་གི་རེད། འདི་རེད་བ། མགྱོགས་པོ་ཟ་མ་ཐུབ་ན། ཨ་ནི་ཡང་ཞལ་ལག་འདི་མོག་མོག་མཉམ་དུ་ཞིམ་པོ་ཡོད་རེད། ཐུག་པ་ཅོ་མིན། དེ་བོད་ལ་ཡིན་ན་སྤགས་བཟོས་བྱས་ཨ་ནི་ཆུ་རིལ་འདྲ་བོ་ཅིག་དང་ཟུར་ལ་ལ་ཕུག་འདི་ཟ་ཡ་འབྱོར་བ། ཨ་ནི་ད་འབྲས་ད་ལི་གཅིག་པོ་བཟོས་པ་ནས་ཡང་ལ་ཕུག་ཉག་སྐྱོག་འདི་ཟ་ན་ཞིམ་པོ་ཞིག་ཡོད་རེད། ད་ངས་དང་ཤོས་དེ་ལ་རེད་བ། དེ་འགྱིག་དམ་སྟོང་པ་ཞིག་འདུག་བ། དེ་འདི་ཅུང་ངམ་འགྱིག་དམ་རེད། འདི་ནང་ངས་ཚྭ་ཐུར་མ་གཅིག་དང་ཚྭ་བླུགས་ཡོད་རེད་བ། ཨ་ནི་ད་འདི་ལ་ག་རེ་རྒྱག་དགོས་རེད། སོན་ལ་ཕུག་འདི་ལ། བྱུང་སུམ་བྱུང་ན་སི་པན་རྡོག་རྡོག་ཡོད་ན་འགྲིག་གི་རེད་བ། སི་པན་དམར་མདོག་རྡོག་རྡོག་སྐམ་པོ་རེད་བ། ད་ངས་སི་པན་ཐུར་མ་གང་ཞིག་རྒྱག་ཡོད་རེད་བ། སི་པན་ཁ་ཚ་བོ་ཞེ་དྲག་རྒྱག་ཡ་མེད། འདུག་བྱས། དེ་ནས་སི་པན་འདི་རྒྱག་ཚར་བ། འདི་ལ་གཡེར་མ། གཡེར་མ་འདི་ག་ཅིག་གོ་རེད། འདི་ཕུཌ་པོའི་ཛན་ཆགས་ཀྱི་མ་རེད་ར། ང་ཚོ་གཟུགས་པོ་ལ་ཕན་པོ་ཡོད་རེད། ཨ་ནི་གཡེར་མ་དེ་ཐུར་མ་གང་འདྲ་བོ་ཞིག་དེ་ནང་བླུགས་ཡིན་ར། འདི་རྗེས་ལ་ད་ལ་ཕུག་འདི་ལ་ནམ་རྒྱུན་ཡིན་ན་ལ་ཕུག་དམར་པོ་ད་ལྟ་ཀ་ལར་ཐོན་མཁན་ཅིག་ཁྲག་ཀ་ལར་འགྲོ་ཐོན་མཁན་འདི་ལ་ཕུག་འདི་ལ་བི་ཊུ་རུཊ་ལབ་ར། ད་བི་ཊུ་རུཊ་ཉོས་རྗེས་བཞག་ཨ་ནི་ངས་འདི་ནང་ལ་ཕུཌ་ཀ་ལར། ཨ་ནི་ཚོད་མ་འདི་ག་རེ་ལ་ཕུག་སོན་ལ་ཕུག་འདི་དམར་པོ་འགྲོ་ཞིག་གོ་གོ་ད་ཏིས་ཞིག་རོ། ཞིམ་ཉག་པོ་འགྲོ་ཆེ་འདི་ཀ་ལར་འདི་ཉུང་ཉུང་ཞིག་བླུགས་ཡིན་ར། འདུག་བྱས་འདི་གས་འདི་རེད། ཨ་ནི་ད་འདི་ག་ཅིག་གོ་རེད། འདི་ནང་ལ་ཨ་ནི་སྒོག་པ་རྡོག་རྡོག་འདི་ནས་ཡོད་ན་པགས་པ་བཤུས་ནས་གཅིག་གཉིས་ཤིག་བླུགས་དགོས་ཀྱི་རེད། འདི་བྲོ་བ་ལོགས་ཀ་ཅིག་ཡོད་རེད་ར། ད་འདི་རྗེས་ལ་ག་རེ་བྱེད་དགོས་ཟེར་ན། འདི་ན་ཕིལ་ཊར་ཆུ། ཕྱེད་ཀ་ཅིག་རེད་བ། ཆུ་དྲོད་འཇམ་ཞིག་བླུགས་དགོས་རེད། ཨ་ནི་སྐྱུར་འདི་མགྱོགས་པོ་ལངས་ཡ་ལ་རེད་བ། འདི་ཝེ་ནི་གར་རེད་ར། ནོན་ཕྲུཊ་ཝེ་ནི་གར། ཝེ་ནི་གར་འདི་ཐུར་མ་གསུམ་འདྲ་བོ་ཞིག་བླུགས་རེད་བ། འདི་ད་ག་ཅིག་དགོས་དགོས་རེད། ལ་ཕུག་འདི་གས་འདི། འདི་ཆ་ཚར་བ། ད་ལ་ཕུག་འདི་ཚང་མ་པགས་པ་བཤུ་དགོས་རེད་བ། བཀྲུས་བྱས། པགས་པ་བཤུས། ཨ་ནི་སྒོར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 ་གཏུབ་ནས་འགྲིག་གི་རེད། ཡང་ང་ཚོ་གི་ད་ལྟ་པོ་ཊེ་ཊོ་ཅིབ་སི་བཟོ་གི་ཡོད་བ། ཕིང་གར་ཅིབ་སི། འོ་དེ་འདྲའི་བཟོ་ལྟ་གཏུབ་ནས་འགྲིག་གི་རེད། ད་བཟོ་ལྟ་སོ་སོ་གི་སྒོར་སྒོར་གཏུབ་ནས་སི་ལའི་སི་གཏུབ་ནས་ར། ཡང་འདུག་སག་ལོན་གཏུབ་པའི་བྱ་འོ་དེ་གཏུབ་ནས་རེད། ཊོ་མ་ཊོ་གི་ཅིབ་འདི་སོ་རི། པོ་ཊེ་ཊོ་ཅིབ་སི་ཡོད་བ། ང་རང་ཚོ་ཞོག་ཁོག་གི་ཅིབ་སི་བཟོ་གི་ཡོད་བ། ཅིབ་སི་ལེབ་ལེབ་མ་རེད་ད། སོ་རི་ཕི་རེན་ཆི་ཕ་རའི། འདི་འདྲས་ཀྱི་བཟོ་ལྟ་གཏུབ་ནས་ཨ་ནི། འདི་ནང་བཞག་བྱས་ཉི་མའི་ནང་ལ་ཡ་ཆུ་ཚོད་1-2་བཞག་ནང་བཞག་དར་བ། ཉི་མ་གཉིས་གསུམ་ནས་ཨ་ནི་ཁོ་ལ་སྐྱུར་དྲི་མ་འགྲོ་ཞིག་སླེབས་ཀྱི་རེད། དེ་ནས་ཞལ་ལག་མཉམ་དུ་ཞིམ་པོ་ཞེ་པོ་ཅིག་རེད། ཁ་ལག་འབྲས་དང་ད་ལི་ཐུར་མ་ཐུར་མ་ཟ་ཐ་ལིང་གང་ཟ་མཁན་དེ་ཚོ་ཐ་ལིང་གཅིག་ཕྱེད་ཀ་གཉིས་ཟ་འོ་གལ་དེ་འདྲ་ཆགས་ཀྱི་རེད། འདི་ཟ་ཁང་མང་པོ་ཅིག་གིས་ད་ལྟ་མོག་མོག་གི་ཟུར་ལ་ཡི་འདི་སྤྲད་ཀྱི་ཡོད་རེད། སྔོན་མ་ང་སྦེལ་ཀོབ་ལ་བིག་མོག་མོག་བཙོང་དུས་ག་ནས་བིག་མོག་མོག་མཉམ་དུ་ལ། གྲང་ཚལ་འདི་འབར་གང་གང་སྤྲད་ཀྱི་ཡོད་ཨ། ངེད་ཀྱི་ཤ་པ་རོ་ཊ་བཙོང་གི་ཡོད་རེད་ད། ཤ་པ་རོ་ཊ་མཉམ་དུ་ལ་ཡང་འདི་ཟུར་ལ། ཞོ་དང་ཅཊ་ནི་བྱས་མཉམ་དུ་ལ་སོན་ལ་ཕུག་ཀ་ཊོ་ར་ཆུང་ཆུང་ཞིག་གང་གང་སྤྲད་ཀྱི་ཡོད་ཨ། འདུག་ཕྱིན་ཕོར་པ་ཆུང་ཆུང་ཅིག་ཡོད་རེད། ད་ངས་འདི་ལ་ཕུག་འདི་གའི་བཀྲུ་ཡས་ཡིན་རེད་བ། ད་ཏེས་ལ་ཕུག་ཚང་མ་བཀྲུ་ཡས་བར་དུ་ཏེས་འགོར་གྱི་རེད། འདུག་ལ་ཕུག་འདི་ད་ལྷན་རྒྱས་ཚོ་ག་འདྲས་བྱེད་དགོས་ཟེར་ན་རེད་བ། ད་ལ་ཕུག་འདི་མར་འདུག་བརྐོ་རེད་བ། ཨེ་འདྲས་བྱས་ནས་ཚང་མ་མར་བརྐོ་ཡ་རེད། ད་ལ་ཕུག་གང་ཚ་བརྐོ་སོང་བ། ད་ལོ་མ་འདི་གི་རྐང་ཡོ་ཞིག་འདུག་བ། འདི་འདུག་རྩེ་འདི་མར་གཏུབ་ར། སྐེ་འདི་ཡང་སོན་ལ་ཕུག་ནང་ལ་ཏེས་བླུགས་ནས་འགྲིག་གི་རེད། དཔེ་ཞིམ་པོ་ཡོད་རེད་ཞུ་ཡ་ཡིན་རེད་བ། ད་ང་འདི་ལོ་མ་འདི་གའི་འདི་ག་བྱས་ང་བ་ཕྱུགས་ལ་སྤྲད་ཡ་ཡིན་རེད་བ། ད་འདུག་བྱེད་དུས་ག་ནས་ངེད་ཀྱི་པགས་པ་བཤུ་ཡ་བརྗོད་དོ་ག་འགྲོ་སོང་། ཨོ་ཁེ་ཡ། ལྷན་རྒྱས་ཚོ་ཟེར་བ་པགས་པ་བཤུ་ཡ་འདི་ད་འདི་འདྲས་འདུག་པགས་པ་འདི་ད་སོ་སོ་གི་ག་འདྲས་བཤུ་བཤུ་འདྲ་ཅིག་རེད་རོ། ཨ་ནི་འདུག་ད་པགས་པ་བཤུ་ཡའི་ཅ་ལག་འདྲ་མ་འདྲ་ཡོད་ར། དེང་སང་འཕྲུལ་ཆས་ཡག་དྲགས་འཛམ་བུ་གླིང་ཡར་རྒྱས་འགྲོ་ནས། དེ་པགས་པ་དེ་འདུག་མར་བཤུས་རོ། དེ་འདྲས་ཕྱིན་གཙང་མ། ད་གཅིག་གཅིག་གཉིས་གཉིས་ཚང་མ་པགས་པ་བཤུ་དགོས་ད། དེ་སོན་ལ་ཕུག་བཟོ་དུས་ག་ནས་རོ། ལ་ཕུག་འདི་ཡིན་གཅིག་མིན་གཅིག་ལ་ཕུག་སོས་པ་སོས་པ་དགོས་ཀྱི་རོ། སོས་པ་ལབ་ན་ག་འདྲས་རེད་ད་འདི། ལ་ཕུག་འདི། ཨོ་ཧོ་འདི་རྒན་གོག་ཆགས་འགྲོ་ཟེར་ལ། ཨོ་ཁེ། ཨོ་རྒན་གོག་མ་རེད་ཤག་འདི་ཕ་རེ་ཤི་རེད་ཤག་རོ། ལ་ཕུག་རྒན་གོག་ཡིན་ན་ནང་ལོགས་འདི་སོབ་སོབ་འདྲ་བོ་ཅིག་རེད། འདི་ཡིན་པ་ཡིན་ན་སོན་ལ་ཕུག་བཟོས་ན་ཞིམ་པོ་ཡོད་མ་རེད། རོ། ད་འདི། ལྕགས་ནི་མིག་ལྟ་ནི་ཧ་གོ་མེད་ན་ཟ་ནི་ཧ་གོ་ཡ། ང་མ་ལ་ཕུག་ཕ་རེ་ཤི་ཡ་ཡག་པོ་འདུག་སྒོར་མོ་10་ཡ་ཁེ་བོར་ད་དེ་ལ། ཨོ་ཡ་རྣམ་པ་ཚོ་ད་ལ་ཕུག་གང་ཚ་པགས་པ་བཤུ་དགོས་ར། གང་ཚ་བཀྲུ་དགོས་རེད། ང་ཚང་མ་ལྕགས་བཀྲུས་འདི་ལྕགས་གཏུབ་སྟངས་ནི་མ། བརྙན་ཐུང་ནང་སྟོན་ཡིན། ཚང་མ་ལ་སྤྲོ་ཡོང་རེ་བ་ཡོད་ར། སོན་ལ་ཕུག་བཟོས་འདུག་ད་དེ་ལ་ཕུག་འདི་གང་ཚ་གོ་ར་འདུག་གཙང་མ་བཟོ་དགོས་རེད། ཨིན་འདི་བཞིན་པགས་པ་བཤུས་ནས་རེ་མེད་རེ་མེད་རོ། ད་གཅིག་གཅིག་གཉིས་གཉིས་པགས་པ་བཤུ་འོར་ད་ཏེས་གོར་གིར་ད་ལས་ཀ་ཉོབ་ཏོ་འགྲོ་བཞོར་ད། ཨོ་ཁེ་གའི་སི། ད་ངས་དེ་ལ་ཕུག་པགས་པ་བཤུས་ཚར་ཡིན་ར། དེ་གཙང་མ་གཙང་རྐྱང་བཤུས་ཡོད་ལ་ཕུག་ལ་ཕུག་གི་རྐང་ཡོད་ཏེས་ཅིག་བླུགས་ཡ་ཡིན་ད་རོ། ང་དགའ་བོ་ཡོད་བ། དེ་བླུགས་ཡ་ཡིན་ར་འདུག་སེ། ཨོ་ཁེ་དེ། ལ་ཕུག་ད་བཀྲུས་ཚར་ཡིན་ར། ད་འདི་ཆུ་འདི་མར་འདུག་བཙག་ར་བ། འདི་འདྲ་བྱས། ད་ལ་ཕུག་འདི་ག་འདྲ་བྱེད་དགོས་རེད། ལ་ཕུག་འདི་མགོ་ཞིག་འདུག་ཨ། འདི་ཕར་ཞོག་དགོས་རེད། འདི་འདྲ་ཟེར་བ། འདི་ནས་ལ་ཕུག་འདི་རྐུབ་འདུག་ཨ། འདི་ངས་ཏིས་བཙོག་པ་ཡོད་རེད། འདུག་ཕར་ཞོག་རོ། འདུག་ཞོག་ཚར་རོ། ད་ལ་ཕུག་འདི་འདྲ་འདྲ་བོ་ཆགས་སོང་ཨ། ད་འདི་ག་འདྲ་གཏུབ་དགོས་ལབ་ན་ར་བ། གཏུབ་སྟངས་འདི་ངས་བསྟན་དགོས་ར། ཨོ་ཁེ། ད་ལ་ཕུག་འདི་ར་བ། ཨེ་འདྲས་གཏུབ་ར་བ། དེ་འདྲས་གཏུབ་ཚར་བ། འདུག་ཤིང་ཕིང་གར་ཅིབ་སི་གཏུབ་པ་ནང་བཞིན་གཏུབ་ད་ར་བ། མིན་ན་འདི་འདྲས་ལེབ་ལེབ་བཞག་ནས་འགྲིག་གོ་རེད། ཡིན་ནའི་ཕིང་གར་ཅིབ་སི་གཏུབ་པ་ནང་བཞིན་གཏུབ་ན་ར་བ། སོན་ལ་ཕུག་འདི་མགྱོགས་པ་ལང་གི་རེད་དེ་འདུག་ཨ། ཨེ་འདྲས་འདྲ་གཏུབ་དགོས་རེད། ད་འདི་འདྲས་གཏུབ་བྱས་ར་བ། འདི་འགྱིག་དམ་ནང་བརྒྱངས་ཚར་ཡིན་ཚང་མ། ད་འདི་འགྱིག་དམ་ནང་བརྒྱངས་སོང་བ། ད་འདི་ནང་ལ་བིས་ལ་རི་ཆུ་ཞིག་བླུགས་ཡ་ཡོད་ར་བ། དེ་ཕིལ་ཊར་ཆུ་ཡོད་ར་བ། ཨ་ནི་ཆུ་འདི་ཡ་ཁ་ཁེངས་ཁེངས་བར་དུ་བླུགས་ར། ཁ་ལ་ཡ་ཆུ་མ་ཁེངས་པ་ཡིན་ན་ར་བ་སྒང་འདི་རུལ་གི་རེད། སྐམ་རི། འདི་གང་ཚ་ལོ་ལ་ཡ་ཆུ་ཐུབ་པ་དགོས་རེད་ཞུ་ཡ་ཡིན་ར་བ། ཡ་ད་འདི་ངས་ལ་ཕུག་གཏུབ་སོང་ཨ། འདི་ད་ལ་ཕུག་གཏུབ་སྐྱོར་བྱས། ཨ་ནི་ད་གིན་སྨན་སྣ་སྟོན་སྐྱོར་འདི་གི་ཚང་མ་འདི་ནང་བླུགས་ཚར་ཡིན་ར། འདི་ཁ་དེ་ལ་ངས་ལ་ཕུག་རྐང་ཡོད་ཁ་ཤས་བཞག་ཡོད། ད་འདི་ག་རེ་བྱེད་དགོས་རེད། འདུག་ཁ་གཅོད་རྒྱབ་ར་བ། དམ་ས་སི། རླུང་མ་ཤོར་དགོས་རེད། རླུང་ཤོར་ན་ར་སྦོ་ག་འགྲོ་ཁེངས་ཀྱི་རེད་ར། ཨ་ནི་འཕྲོ་བརླག་འགྲོ་གི་རེད། འདི་འདུག་བྱས་ར་བ། ཨ་ནི་ད་འདི་འགྱིག་དམ་ནང་བརྒྱངས་སོང་ཨ། ཏེས་ཞིག་འདུག་གོ་ཤོ་ལོ་དང་ཀ་ལར་འདི་མར་འགྲོ་གི་རེད་བ། ཚོན་ཐར་འདི་དང་འདི་ཨེར་མ་བྱས། འདི་ནང་ལོགས་སི་པན་འདི་བྱས་ར་བ། ཏེས་ཞིག་འདུག་ཤེག་བྱས་ད་ར་བ། འདི་འདུག་ཕྱིན། སི་པན་འདི་རྡོག་རྡོག་ཆགས་ཏེ་བཞག་རྐུབ་ལ། དངོས་གནས་བྱས་ན་འདི་སྨན་ཐང་ཚང་མ་རྗེས་ལ་རྒྱག་དགོས་རེད། ངས་སྔོན་ལ་རྒྱག་དེ་གང་ཡང་ཡང་བསྟན་དགོས་ར་བ། ལྷན་རྒྱས་ཚོ་ལ་འོ་འདི་སྔོན་ལ་རྒྱག་ཡིན་པ། ད་རྐུབ་རྡོག་རྡོག་ཆགས་ཤིག་གོ། ཨོ་ཁེ། ད་ཁོ་ག་ལེ་ག་ལེ་འདི་ནང་འདྲེས་ཐེབས་འགྲོ་གི་རེད། ད་འདུག་བྱས་ནས་རོ་ཉི་མའི་དཀྱིལ་ལ་ཡ་ཉི་མ་གཅིག་གཉིས་གསུམ་ཅིག་བཞག་ད་རོ། དེ་ནི་སྐྱུར་ལང་གི་རོ། ཨ་ནི་གཅིག་མཆོད་ད་ཨ་ནི་ཞིམ་པོ་ཞུ་ཡ་རེད་ཞུ་ཡ་ཡིན། So this is called Tibetan ལ་ཕུག་སྦྲང་རྩི, or you can call Tibetan ཨེན་ལ་ཕུག། ཨ་ནི very tasty, delicious and healthy food. No mix, no preservation, no chemical. Everything is very clear ལ་ཤ། ཨོ་ཙི་ཀུ་ཙི་ཞུན་ད། ཚང་མ་ལོ་ཐུགས་སྤྲོ་བོ་ཡོང་རེ་བ་ཡོད། འདི་ཨེན་ལ་ཕུག་འདི་ལངས་ཚར་སོང་ན། ཨ་ནི་ངེད་ཀྱི་ཆུ་རུལ་ཅིག་དང་ཟན་གོང་ཅིག་བཟོས་རོགས། འདི་ཟུར་ལ་ཟ་གི་ར་ཞིམ་པོ་ཡོད་ད། དེ་འདྲའི་ད་ལི་ད་ག་རེ་མཆོད་པ་ནས་འགྲིག་གོ་རེད། ཀུ་ཙི་ཞུ་ཡིན། འདི་ཨེན་ལ་པོ་བཟོ་སྟངས་དེ་རྣམ་པ་ཚོ་ལ་མར་གཟིགས་འབུལ་ཞུ་ཡ་ཞིག་དེ་རིང་ཚར་བ་འདྲ་བོ་ཅིག་ཡིན། ཚང་མ་ལ་ཐུགས་སྤྲོ་བོ་ཡོང་རེ་བ་ཡོད། ཨེན་ལ་པོ་མཆོད་རོགས་གནང་། བཀྲ་ཤིས་བདེ་ལེགས། དེ་དྲི་མ་ལྟས་ཤོར་གི་དང་ཨེན་ལ་པོ་མང་པོ་མཆོད་ན་ཡང་མཚམས་དང་ཚོད་བཞིན་མཆོད་དགོས་ད།